དེ་ནས་འཕགས་པ་ཀླུ་སྒྲུབ་ཀྱིས་ཁ་སང་སྔ་མ་གི་འཕྲོས་ནས་ཁོང་གིས་ག་འདྲས་གསུངས་རེད་ཟེར་ན། ལས་འབྲས་སྐོར་གསུངས་པ་རེད། ཁོང་གིས་གསུངས་པ་དེ་ནང་ཕལ་ཆེར་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡེ་ལས་གཏུགས་ནས་དེ་འདྲས་གསུངས་པ་རེད། རང་དགར་ཅི་བྱུང་གང་བྱུང་ཞེས་གསུང་དགོས་པ་དེ་འདྲས་མ་རེད། མ་གཞི་ཁོང་ས་དང་པོ་ཐོབ་པ། དེ་ནས་བཀའ་ཡི་དགོངས་པ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་དགོངས་པ་རང་དང་འབྲེལ་ཐུབ་པ་དེ་འདྲ་དེ་ལུང་བསྟན་ཡོད་རེད། ག་འདྲ་ཡོད་རེད་ཟེར་ན། འཇམ་དཔལ་རྩ་རྒྱུད་ལས། ང་ནི་མྱ་ངན་འདས་འོག་ཏུ། ལོ་ནི་400་ལོན་པ་ན། བསྟན་པ་འདི་ལ་ཕན་མཛད་པའི། དགེ་སློང་ཀླུ་སྒྲུབ་ཅེས་བྱ་འབྱུང་། སྨྲ་བྱ་ཤེས་པའི་རིག་པ་སྒྲུབ། འཁོར་འདས་བསྟན་བཅོས་དུ་མ་བརྩམས། ཡོད་དང་མེད་པའི་ཕྱོགས་འཇིག་ནས། བླ་མེད་ཐེག་ཆེན་རབ་བསྟན་ནས། རབ་ཏུ་དགའ་བའི་སར་བགྲོད་ནས། བདེ་བ་ཅན་དུ་དེ་འགྲོའོ་གསུངས། དེ་ནས་ཡོད་དང་མེད་པའི་མཐའ་འཇིག་ནས། བླ་མེད་ཐེག་ཆེན་རབ་བསྟན་ཟེར་བ་དེ། བཀའ་འཁོར་ལོ་བར་པ། མཚན་ཉིད་མེད་པའི་ཆོས་འཁོར་དེ་བླ་ན་མེད་པའི་ཐེག་པ་ཆེན་པོའི་མདོ་ཡིན་པ་ཡང་བསྟན་ཡོད་རེད་ལ། ཡོད་པ་དང་མེད་པ་ལྟ་བ། ནི་ཡོད་པ་ལྟ་བ། དེ་ཡང་མཐའ་གཅིག་གོ། མེད་པ་ལྟ་བ་ཡང་མཐའ་གཉིས་པའོ་གསུངས་པ་ལྟ་བུ། གནས་ལུགས་མཐར་ཐུག་མ་ཡིན་པ་ཡོད་མཐའ་དང་མེད་མཐའ་ལྟ་བ། མདོ་གི་ནང་དུ་དེ་འདྲའི་གི་མཐའ་བཀག་ནས་གནས་ལུགས་སྤྲོས་བྲལ་དུ་བསྟན་པ་ལ་རྒྱལ་བས་ལུང་གིས་བསྔགས་པ་རེད། ད་ཁོང་ག་འདྲ་གསུངས་རེད་ཟེར་ན། རྟག་དང་མངོན་པར་ཞེན་དང་གཉེན་པོ་མེད། ཡོན་ཏན་གཙོ་ལྡན་གཞི་ལས་བྱུང་བའི་ལས། དགེ་དང་མི་དགེ་རྣམ་ལྔ་ཆེན་པོ་སྟེ། དེ་བས་དགེ་བ་སྤྱོད་ལ་བརྩོན་པར་བགྱི་གསུངས་རེད། ད་ཕྱི་ནས་དགེ་བ་དང་མི་དགེ་བ་ཟེར་དེ་གསུངས་པ་རེད། དགེ་བ་དང་མི་དགེ་བ་གསུངས་འདུག་ག་འདྲ་ཅིག་གསུངས་པ་རེད་ཟེར་ན། མདོ་ལས་ཀྱང་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་ཕྱིར་ལས་ནི་མི་དགེ་བ། ཀུན་སློང་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ཀུན་ནས་སློང་བའི་ལས་དེ་མི་དགེ་བའི་ལས་རེད་གསུངས་པ་རེད། དེ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་འདྲ་གསུངས་རེད། ཀུན་མཁྱེན་གཉིས་པ་དབྱིག་གཉེན་ཞབས་ཀྱིས་གསུངས་ཡོད་རེད། སྦྱོར་བ་རྩ་བ་གསུམ་ལས་སྐྱེས། དེ་མི་དགེ་བའི་གི་ལས་ཟེར་བ་དེ་སྦྱོར་བ། མི་དགེ་བའི་ལས་དེ་རྩ་བ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་སྐྱེས་པ་དང་དངོས་བརྒྱུད་ཅི་རིགས་པའི་སྒོ་ནས་བྱུང་བ་དེ་མི་དགེ་བའི་ལས་ཟེར་བ་རེད་གསུངས་པ་རེད། དེ་ནས་མི་དགེ་བའི་གི་ལས་དེ་ལ་ཡང་མི་དགེ་10་ཟེར་བ་འདྲ་འདྲ། དེ་འདྲའི་གི་རྣམ་གྲངས་མང་པོ་ཡོད་པ་རེད། ཀུན་མཁྱེན་གཉིས་པ་དབྱིག་གཉེན་ཞབས་ཀྱིས་མངོན་པ་མཛོད་ཀྱི་ནང་གསུངས་རེད། དེ་ནས་སྦྱོར་བ་རྩ་བ་གསུམ་ལས་སྐྱེས། དེ་ཡི་མཇུག་ཐོགས་ལས་བྱུང་ཕྱིར། བརྣབ་སེམས་སོགས་རྩ་གསུམ་ལས་སྐྱེས། དགེ་བ་སྦྱོར་དང་མཇུག་བཅས་རྣམས། ཆགས་སྡང་གཏི་མུག་མེད་ལས་སྐྱེས། མི་དགེ་བའི་ལས་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་སྐྱེས་པའི་གི་ལས་ཀ་ཅིག་རེད། ལུས་ཀྱི་འགྲོ་འདུག་སྨྲ་བརྗོད། ངག་གི་སྨྲ་བརྗོད། སེམས་ཀྱི་རྣམ་རྟོག་གི་འཆར་སྒོ་གང་ཡིན་ན། དེ་ནི་འདོད་ཆགས་ཞེ་སྡང་གཏི་མུག་རོ་ལྔ་ཕྲག་དོག་ང་རྒྱལ་ཟེར་བ་འདྲ། དེ་ཚོ་འདོད་ཆགས་དང་ཞེ་སྡང་གཏི་མུག་ནང་གི་ཁོངས་གཏོགས་དང་དེ་དག་གི་འབྲས་བུ་རེད། རྩ་བ་གསུམ་པོ་དུག་གསུམ་པོ་དེ་གི་རྐྱེན་བྱས་ནས་གཞན་པ་དེ་རྣམས་སློང་སྲིད་ཡོད་རེད། དེ་འདྲ་ཡིན་དུས་དེ་ལ་བརྟེན་ནས་བྱས་པའི་ལས་ཚང་མ་མི་དགེ་བའི་ལས། མི་དགེ་བའི་ལས་དེ་མདོ་སྡེ་གི་ནང་དུ་གསུངས་རེད། མི་དགེ་བའི་ལས་ཀྱི་རྣམ་པར་སྨིན་པ་ནི་ངན་སོང་གསུམ་དུའོ་གསུངས་པ་རེད། མི་དགེ་བ་ཆེ་འབྲིང་ཆུང་གསུམ་ལ་བརྟེན་ནས་ངན་སོང་གསུམ་དུ་རིམ་བཞིན་དུ་སྐྱེ་བ་དེ་མདོ་གི་ནང་གསུངས་ཡོད་རེད། མི་དགེ་བ་ཆེན་པོ་བསགས་པས་དེའི་རྣམ་སྨིན་གྱི་འབྲས་བུ་ནི་དམྱལ་བའོ། མི་དགེ་བ་འབྲིང་དུ་བསགས་པས་དེའི་རྣམ་སྨིན་གྱི་འབྲས་བུ་ནི་ཡི་དྭགས་གོ། མི་དགེ་བ་ཆུང་ངུ་བྱས་པའི་རྣམ་སྨིན་གྱི་འབྲས་བུ་ནི་དུད་འགྲོའོ་གསུངས་པ་རེད། ངན་སོང་གསུམ་གྱི་རྒྱུ་རེད། དེ་ནས་དགེ་བ་ཟེར་ན་ག་འདྲ་གསུངས་པ་རེད། སློབ་དཔོན་ཀླུ་སྒྲུབ་ཀྱིས་འདོད་ཆགས་ཞེ་སྡང་གཏི་མུག་མེད། དེ་ཕྱིར་ལས་ནི་དགེ་བའོ་གསུངས། དགེ་བའི་ལས་ཟེར་དེ་མདོ་གི་ཚིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་དེ་འདྲ་གསུངས་རེད། འདོད་ཆགས་མེད་པ། ཞེན་ཆགས་མེད་པ། དེ་ནས་སྡང་བ་མེད་པ་སྙིང་རྗེ། གཏི་མུག་མེད་པ་ཤེས་རབ། དེ་རྣམས་ཤུགས་ཀྱིས་བསྟན་ཟེར་རེད། འདོད་ཆགས་ཞེ་སྡང་གཏི་མུག་མེད་པ་ཙམ་གྱིས་དགེ་བའི་ལས་དེ་འཇུག་ཐུབ་སྲིད་ཡོད་མ་རེད། དེ་ཡིན་ན་ཡང་དེ་ཡི་ཤུགས་ཀྱིས་དེ་ནི་བདག་མེད་པ་དང་ཞེན་ཆགས་མེད་པ། བདག་འཛིན་མེད་པ། དེ་ནི་ཁོང་ཁྲོ་མེད་པ། གཏི་མུག་མེད་པ་ཟེར་བ། བླང་དོར་གྱི་གནས་མི་ཤེས་པ། ལས་འབྲས་ཀྱི་གནས་མི་ཤེས་པ་སོགས་ཀྱི་གཏི་མུག་མེད་པ། ལས་འབྲས་ལ་ཡིད་ཆེས་པ་དང་། དེ་ནས་བླང་དོར་གྱི་གནས་ཤེས་པའི་གི་ཤེས་རབ་ཀྱི་སྒོ་ནས་ཀུན་ནས་བསླངས་ཏེ་བསགས་པའི་ལས་དེ་དགེ་བའི་ལས་ཟེར་བ་རེད། དེ་ནས་མི་དགེ་བའི་ལས་དེ་ལ་རྣམ་གྲངས་13་ཡོད། མདོ་གི་ནང་དུ་ཡང་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ། དེ་10་དེ་ལ་མི་དགེ་10་ཟེར། དེ་ཀུན་མཁྱེན་གཉིས་པ་དབྱིག་གཉེན་ཞབས་ཀྱི་མཛོད་ཀྱི་ནང་དུ་ཡང་གསོད་དང་གནོད་སེམས་ཚིག་རྩུབ་པོ། ཞེ་སྡང་གིས་ནི་མཐར་ཕྱིན་ཕྱིར། མི་དགེ་10་གི་ནང་བསད་རྒྱུ་དང་གནོད་སེམས་དང་ཚིག་རྩུབ་གསུམ་པོ་དེ་གཙོ་བོ་ཞེ་སྡང་གིས་མཐར་ཕྱིན་པ་ཞིག་རེད། དེ་ནས་ལོག་གཡེམ་བྱེད་པ། བརྣབ་སེམས་བྱེད་པ། མ་བྱིན་པ་ལེན་པ། དེ་རྣམས་གཙོ་བོ་དེ་ནི་འདོད་ཡོན་ལ་ཆགས་པ་ཡིས་མཐར་ཕྱིན་པ། རྫོགས་པར་བྱེད་པ་རེད་གསུངས་རེད། ཆགས་པ་ཡིས་ནི་རྫོགས་པར་བྱེད་གསུངས་ཡོད་རེད། ལོག་ལྟ་དང་། དེ་ནས་ཐེ་ཚོམ། ད་དེ་ཚོ་ལོག་ལྟའི་ནང་དུ་བསྡུས་པ་རེད། ལས་འབྲས་ལ་ལོག་པར་ལྟ་བ། ཚེ་སྔ་ཕྱི་ལ་ལོག་པར་ལྟ་བ། དེ་ཉེས་པ་ཆེན་པོ་ཡིན་གསུངས་པ་རེད། ཀུན་མཁྱེན་གཉིས་པ་དབྱིག་གཉེན་གྱིས་གསུངས་འདུག་ལོག་པར་ལྟ་བ་ཟེར་བ་དེ་ག་འདྲ་རེད་ཟེར་ན། དགེ་དང་མི་དགེ་མེད་ལྟ་བ་ལོག་པར་ལྟ་ཡིན། འདི་ལ་གསུམ་ལས། གསུམ་ལའང་བདུན་ནི་ལས་ཀྱང་ཡིན། མེད་པར་ལྟ་བས་རྩ་བ་གཅོད་གསུངས་པ་རེད། མེད་པར་ལྟ་བས་རྩ་བ་གཅོད་ཟེར་འོང་དུས་དགེ་རྩ་བཅད་ནས་རང་རྒྱུད་ལས་དགེ་བའི་ཆོས་གཏན་ནས་མེད་པ་བཟོ་ནས། དེ་ནས་ལོག་ལྟ་རྒྱུད་ལ་སྐྱེས་ཚར་ནས་དགེ་རྩ་གཅོད་འགྲོ་རེད་ཟེར། མེད་པར་ལྟ་བས་རྩ་བ་གཅོད་ཟེར་དེ་གསུངས་པ་རེད། དེ་ནས་མེད་པར་ལྟ་བ་ཟེར་གྱི་དེ་དགེ་དང་མི་དགེ་མེད་ལྟ་བ་ཟེར་གྱི་མེད་པར་ལྟ་བ། རྒྱུ་དང་འབྲས་ལ་སྐུར་འདེབས་པས་ཟེར། རྒྱུ་འབྲས་ལ་སྐུར་པ་འདེབས་པ། དགེ་མི་དགེ་ལ་སྐུར་པ་འདེབས་པ། ད་དེ་འདྲའི་དེ་སྐུར་པ་འདེབས་ཟེར་ན་མཐའ་གཅིག་ཏུ་དེ་འདྲ་རེད་བསམ་གྱི་དེ་ལོག་ལྟ་རེད། དེ་མི་དགེ་10་ཡི་ནང་ནས་ཉེས་པ་ཆེ་ཤོས་ཡིན་པ་རེད། ད་དེ་ཡང་གཏི་མུག་གི་སྒོ་ནས་འོང་སྲིད་ཡོད་པ་རེད། གསུང་རབ་ཀྱི་དོན་ཡག་པོ་ཅིག་ཤེས། སློབ་སྦྱོང་ཡག་པོ་ཅིག་ཡོད། གོ་རྟོགས་ཡག་པོ་ཅིག་ཆགས་ཡོད་ན་ཁོ་རྒྱུ་མཚན་གྱི་ཐོག་ནས་ཀུན་རྫོབ་འཇིག་རྟེན་ཡང་དག་གི་ལྟ་བ། ཚེ་སྔ་ཕྱི་ལས་རྒྱུ་འབྲས། དོན་དམ་པ་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་དུ་དངོས་སྟོབས་རིགས་པས་གཏན་ལ་ཕབ་ཡོད་རེད། དངོས་སྟོབས་རིགས་པས་གཏན་ལ་ཕབ་འོང་དུས་དེ་ལས་ལོག་ལྟ་འོང་ཐབས་དང་ལོག་ལྟ་འོང་ནི་གོ་སྐབས་ཡོད་མ་རེད། དེ་ཡིན་ན་ཡང་སློབ་སྦྱོང་མེད་ཚར། ཅུང་ཟད་སློབ་སྦྱོང་ཡོད། སློབ་སྦྱོང་ཆེན་པོ་མེད་ཚར་དུས་དེའི་བར་དེ་ལ་ལོག་ལྟ་འོང་ནི་ཉེན་ཁ་ཆེན་པོ་ཡོད་རེད། དེ་ནས་ལོག་པར་ལྟ་བ། ཀུན་མཁྱེན་གཉིས་པ་དབྱིག་གཉེན་གྱིས་གསུངས་འདུག་ལོག་པར་ལྟ་བ་གཏི་མུག་གིས་ཟེར། གཏི་མུག་གནད་མི་ཤེས་ན་གོ་བ་དེ་ཅུང་ཟད་ཡོད་ན་ཡང་གཏིང་ཟབ་མོ་མེད་པ། དཔེར་ན། དེ་ནས་མདོ་སྡེ་དང་རྒྱུད་སྡེ་སོ་ཐར་བྱང་སེམས་སྔགས་སྡོམ་ཟེར་བ་འདྲ་འདྲ་དེ་འདྲའི་གི་གནས་ཚུལ་དེ། རྟེན་འབྲེལ་ཡན་ལག་12་འདྲ་འདྲ་དེ་འདྲའི་གི་གནད་དེ་མང་པོ་ཅིག་གོ་བ་འཕྲོད་མ་ཐུབ་པ། ཅུང་ཟད་ཅུང་ཟད་དཔེ་ཆ་དང་གསུང་རབ་དང་ནང་ཆོས་ཀྱི་དོན་ལ་གོ་རྟོགས་འདྲ་ཡོད་པ། དེ་ནས་ཡང་གསུང་རབ་ཀྱི་དགོངས་པ་དང་དཔེ་ཆའི་གནས་ཚུལ་དེ། ནང་ཆོས་ཀྱི་རྗེས་འཇུག་པའི་སྐྱ་སེར་ཕོ་མོ་སུ་དང་སུ་ཡིན་ན་དེ་འདྲ་ལ་ཕར་བཞག་ནས་དེས་དེ་འདྲས་ཀྱི་ཟེར། དེས་དེ་འདྲས་ཀྱི་བྱ་ངན་སྤྱོད་ངན་སྤེལ་སྲིད་འདུག་དེའི་རྒྱུ་མཚན་གྱིས་ད་ནང་ཆོས་ལ་སྙིང་པོ་ཡོད་ས་མ་རེད། དེ་ནས་གཏིང་ཟབ་མོ་ཡོད་ས་མ་རེད། གོ་རྒྱུ་ཡོད་ས་མ་རེད། རྒྱུ་མཚན་ཡོད་ས་མ་རེད་ཟེར་ནས་དེ་དེ་འདྲས་ཀྱི་བསམ་བློ་གོང་དུ་ཆུང་བཞག་པ་ལྟ་བུ། དེ་འདྲ་ལ་བརྟེན་ནས་ལོག་ལྟ་དང་ཐེ་ཚོམ་འོང་བ་རེད། དོན་ངོ་མ་ལ་བཤད་ན་དེ་ནི་ནང་ཆོས་གསུང་རབ་ཀྱི་དགོངས་དོན་དེ་སྐྱེ་མེད་འཁྲུལ་བྲལ་རེད། དེ་ལོངས་སྤྱོད་མཁན་དང་དེ་ལ་རྗེས་སུ་འཇུག་མཁན་གྱི་སྐྱ་སེར་སུ་དང་སུ་གི་སྡེ་ཡིན་ན་སོ་སོ་སྐྱེ་བོ་ཐ་མལ་པ་རེད། ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་གཞན་ཀུན་རྫོབ་ཡོན་ཏན་ཀུན་ལྡན་ཅན་ཡོད་མ་རེད། དེ་ནས་གསུང་རབ་ཀྱི་ནང་ལྟར་བྱས་ན་གོམ་པ་སྤོ་ཐུབ་མཁན་དེ་འདྲ་ཡོད་མ་རེད། དེ་ནས་གང་ལ་གང་འཚམ་གྱི་ཤེས་དེ་ཉུང་རུ་ཉུང་རུ་མར་བཏང་ནས། དེ་ནས་ཡོན་ཏན་ཐོས་བསམ་སྒོམ་གསུམ་ཉམས་ལེན་ཡར་གོམ་པ་མཐོ་རུ་མཐོ་རུ་ཡར་སྤེལ་དགོས་པ་དེ་འདྲའི་ཅིག་གི་ལམ་ཁ་ས་སླེབས་ཡོད་རེད། དེ་ནས་དཔེ་ཆའི་ནང་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གྲུབ་པ་ཐོབ་པའི་གི་གང་ཟག་མང་པོའི་གི་ལྟ་བ་སྤྱོད་པ་ཉམས་ལེན་ནུས་པ་རྫུ་འཕྲུལ་ཆ་ཚང་བཤད་ཡོད་རེད། དེ་ལས་དང་པོ་པའི་གི་གང་ཟག་ཟེར་ང་ཚོ་སྐྱ་སེར་སུ་ཡིན་ན་ལས་དང་པོ་པའི་གང་ཟག་ལ་དེ་འདྲ་ཡོད་མ་རེད། གསུང་རབ་ནང་དུ་གསུངས་བསྡད་པ་ཚང་མ་གསུང་རབ་སློབ་སྦྱོང་བྱེད་མཁན་དང་གསུང་རབ་ཉམས་སུ་ལེན་མཁན་གྱི་མི་གཅིག་ལ་ཆ་ཚང་ཡོད་མ་རེད། དཔེར་ན་དེ་ནས་ས་བཅུ་སྐུ་གསུམ་ཡེ་ཤེས་བཞི་ཟེར་བ་འདྲ་སྟོབས་བཅུ་མི་འཇིགས་པ་བཞི་ཟེར་ཚང་མ་ཡོད་མ་རེད། དེ་མེད་དུས་དེ་སྒྲུབ་པའི་གི་ལམ་ཁ་ལ་སླེབས་ཡོད་རེད། ལམ་ཁ་ལ་སླེབས་ཡོད་རེད། དེ་འདྲ་ཡིན་དུས་དེ་ནས་གསུང་རབ་ཀྱི་དོན་ལ་སྨྲ་འོང་དུས་ལོག་ལྟ་འབྱུང་སྲིད་ས་རེད། ལོག་པར་ལྟ་བ་གཏི་མུག་གིས། ལྷག་མ་གསུམ་གྱིས་རྫོགས་པ་འདི་ཟེར། དེ་འདྲའི་དེ། དགེ་བའི་ལས། མི་དགེ་བའི་ལས་ཟེར། འབྱུང་ཚུལ་དེ་གསུངས་པ་རེད། རྣམ་གྲངས་དེ་གསུངས་པ་རེད། དེ་ནས་འདི་བཤེས་སྤྲིང་གི་ནང་དུ་གསུང་རྒྱུ་ལ། རྟག་དང་མངོན་པ་ཞན་དང་གཉེན་པོ་མེད་ཟེར། ལས་སྟོབས་ཆེ་ཆུང་སྐོར་ནས་བཤད་རེད། ང་ཚོའི་ནམ་རྒྱུན་ལས་དགེ་བའི་ལས་མི་དགེ་བའི་ལས་མང་པོ་བསགས་སུ་ཡོད་པ་རེད། དེ་ཡང་གཞན་ལ་ཕར་ལྟ་རྒྱུ་ཡོད་མ་རེད། རང་ས་ཚུར་ལྟ་ནས་རང་གི་དགེ་བའི་ལས་མི་དགེ་བའི་ལས་དེ་རང་གིས་རང་ལ་ཞིབ་འཇུག་བྱས་ཏེ། ལས་སྟོབས་ཆེན་ཆགས་འདུག་དང་ལས་སྟོབས་ཆུང་ངུ་ཆགས་འདུག་དེ་ནི་དགེ་བ་ཡིན་ན། མི་དགེ་བ་ཡིན་ན་ཡང་རང་གིས་བསགས་པའི་མི་དགེ་བ་དེ་མི་དགེ་བ་སྟོབས་ཆེན་གྱུར་འདུག་དང་། དེ་ནི་མི་དགེ་བ་ནུས་མེད་ཅིག་སྟོབས་ཆུང་བ་ཅིག་ཆགས་འདུག་དེ་འདྲའི་དེ་རང་གིས་ཞིབ་འཇུག་བྱེད་ཀྱི་དེ། ད་འདི་གོ་བ་ལེན་སྟངས་དེ་རེད། དེ་དོན་ཚན་ལྔ་གི་ཐོག་ནས་དགེ་བ་ཡིན་ན་དགེ་བ་སྟོབས་ཆེན་འགྱུར་རྒྱུ་ཡོད་རེད། མི་དགེ་བ་ཡིན་ན་དོན་ཚན་ལྔ་གི་ཐོག་ནས། ང་ཚོའི་ནམ་རྒྱུན་བསགས་བསྡད་པའི་གི་ལས་ཀ་དེ་དོན་ཚན་ལྔ་གི་ཐོག་ནས་མི་དགེ་བ་ཡིན་ན་མི་དགེ་བ་སྟོབས་ཆེན་འགྱུར་རྒྱུ་ཡོད་རེད་གསུངས་པ་རེད། གང་གསུངས་པ་རེད། དེ་ཡང་སྦྱོར་བ་གི་གཅིག་ཟེར། བསམ་པ་གི་གཉིས། གཉེན་པོ་གི་བཞི། གཞི་ཡི་ཁྱད་པར། གཞི་ཡི་ཁྱད་པར། དེ་ནས་ག་འདྲ་གསུངས་པ་རེད་ཟེར་ན། སྦྱོར་བའི་ཁྱད་པར་གྱིས་ལས་དགེ་སྡིག་ཅི་བྱས་ན་སྟོབས་ཤུགས་ཆེན་པོ་ཅིག་འགྱུར་རྒྱུ་རེད་གསུངས་པ་རེད། དེ་ནས་རྟག་ཏུའང་ཟེར་རྒྱུ་དེ་བསྟན་ཡོད་རེད། རྟག་ཏུ་ཟེར་རྒྱུ་དེ་གི་དཔེར་ན་ང་ཚོས་སྒོམ་རྒྱག་རྒྱུ་འདྲ་འདྲ། འདོན་པ་འདོན་རྒྱུ་འདྲ་འདྲ། མཆོད་པ་བཤམ་རྒྱུ་འདྲ་འདྲ། དེ་འདྲའི་གི་ལས་ཀ་གང་དགེ་བའི་ལས་ཀ་གང་བྱས་ན་དེ་རྟག་ཏུ་དེ་རྒྱུན་ལྡན་དུ་བཟོ་ཐུབ་མཁན། དེ་ཡང་དུས་ཚོད་སྐར་མ་1་གི་ཐོག་ནས་བཟོ་ཐུབ་མཁན་དེ་འདྲས་ཅིག་ཡིན་ན། ལས་ཀ་དེ་སྟོབས་ཤུགས་ཆེན་པོ་ཆགས་འགྲོ་རེད་གསུངས་རེད། དགེ་བའི་ལས་དེ་སྟོབས་ཆེན་པོ་དེ་རྒྱུ་མཚན་ཡང་ཡོད་རེད། དེ་ནི་ང་ཚོའི་འཇིག་རྟེན་གྱི་ཐོག་ནས་དཔེར་ན་རི་མོ་འབྲི་རྒྱུ་འདྲ་འདྲ། དེ་ནི་བརྐོས་རྒྱག་རྒྱུ་འདྲ་འདྲ། དེ་འདྲའི་གི་ལས་ཀ་ཞིག་བྱས་ན་ཉི་མ་རེ་རེ་བཞིན་དུ་ཆད་མེད་ཀྱི་ཐོག་ནས་དེ་འདྲའི་ཅིག་ལས་ཀ་དེ་ལས་བསྡད་ན། དེ་ནི་བྱང་ཆ་རེད། སྤུས་ཚད་རེད། ལས་ཀ་དེ་ལ་ཆ་གི་བཀོད་སྒྲིག་རེད། དེ་འགྱུར་བ་མི་འགྲོ་ནས་ལས་ཀ་དེ་ཡག་པོ་ཅིག་འོང་ཐུབ་སྲིད་ཡོད་རེད་ལ། དེ་ཉི་མ་རེ་རེ་ལས་ཡག་པོ་ལས། ཉི་མ་རེ་རེ་ལས་ཡང་དེ་ནས་ལས་ཀ་གང་ནས་མི་ལས། ཡང་ཉི་མ་རེ་རེ་ལ་ཡང་སྔ་དྲོ་ལས། ཉི་མ་རེ་རེ་ལ་ཕྱི་དྲོ་ལས། དེ་འདྲ་བྱས་ན་དེ་མི་ཡི་སེམས་ཁམས་རེད། དུས་ཀྱི་ཁྱད་པར་རེད། ཕྱི་རྐྱེན་ནང་རྐྱེན་གྱི་ལས་ཀ་ལ་འཕོ་འགྱུར་དང་བཟང་ངན་མང་པོ་ཞིག་ཐུག་འོང་རེད་ཟེར། དེ་ནས་ཞོགས་ཀ་ལས་རྒྱུ་ཞོགས་ཀ། ཉིན་གུང་ལས་རྒྱུ་ཉིན་གུང་ཟེར་བ་འདྲ། དེ་འདྲའི་གི་དུས་ཚོད་ཏག་ཏག་གི་ཐོག་ལས་འོང་དུས། དེ་ནས་ལས་ཀ་བྱེད་མཁན་གང་ཟག་རང་ཉིད་ཀྱི་ཁམས་དང་བསམ་པ། དབང་པོ། རིག་པ། ད་དེ་རྣམས་དུས་ཀྱི་ཁྱད་པར་དང་། ཉི་མ་གཅིག་ལ་ཡང་སྐོར་ར་རྒྱག་འོང་དུས། དུས་ཀྱི་སྐོར་ར་རྒྱག་འོང་དུས་དེ་ནས་ཁྱད་པར་ཡོད་རེད། དེའི་ཐོག་ནས་ཡང་ལས་ཀ་དེ་ལ་བཟང་ངན་མང་པོ་ཅིག་རི་མོ་འདྲ་ཅིག་འབྲི་ཁ་ཅིག་ཏུ་བཟང་ངན་མང་པོ་ཅིག་འགྱུར་འགྲོ་ཟེར་རེད། སེམས་ཁམས་ཀྱི་ཐོག་ནས་འགྱུར་སྲིད་ཡོད་རེད། ལུས་ཀྱི་རྩ་ཁམས་ཀྱི་ཐོག་ནས་འགྱུར་སྲིད་ཡོད་རེད། དེ་ནས་ལས་ཀ་དེ་སྟོབས་ཤུགས་ཆེན་པོ་ཆགས་འགྲོ་ཟེར། དེ་རིག་གནས་སློབ་སྦྱོང་ཞིག་བྱས་པ་ཡིན་ན། ཞོགས་ཀ་འདྲ་འདྲ། དགོང་ཁ་འདྲ་འདྲ། དུས་ཚོད་གཅིག་གི་སློབ་སྦྱོང་བྱས་ན། ཁ་སང་སློབ་སྦྱོང་བྱས་པའི་གི་དུས་ཚོད་ཏག་ཏག་གི་དེ་རིང་སློབ་སྦྱོང་བྱེད་དུས་རྩ་རླུང་ཁྲག་ཁམས། དེ་ནས་རིག་པ་སེམས་ཁམས་དེ་དུས་ཀྱི་ཐོག་ནས་ཉི་མ་གཅིག་ལས་པེ་ཅིང་གི་ཆུ་ཚོད་12་ལྟ་བུ་ཅིག་སྐོར་ར་རྒྱག་འོང་དུས་ཡང་། དེ་ནས་ཆུ་ཚོད་དང་པོ་གཉིས་པ་ཟེར་བ་འདྲ་འདྲ། བདུན་པ་བརྒྱད་པ་ཟེར་བ་འདྲ། ཞོགས་ཀར་ཟེར་བ་འདྲ། དགོང་ཁ་ཟེར་བ་འདྲ། དེ་འདྲའི་གི་མི་གི་ལུས་ཁམས་ཀྱི་ཁྲག་གི་འཁོར་སྐྱོད་དང་། དེ་ནས་ཁྲག་གི་འཁོར་སྐྱོད། རླུང་གི་འཁོར་སྐྱོད། དེ་ལ་བརྟེན་ནས་དེ་ནས་ག་འདྲ་ཟེར་དགོས་རེད། སེམས་ཁམས་ལ་འགྱུར་ལྡོག་མང་པོ་ཅིག་རིག་པ་དྭངས་ཡིན་ཟེར་ན་འདྲ། འཚོ་བ་ལ་འགྱུར་ལྡོག་མང་པོ་ཅིག་ཁོ་རང་རང་བྱུང་གང་ཟེར་ཡོད་རེད། ཕྱི་རྐྱེན་མ་ཡིན་པ་ནང་ལུས་ཁམས་དང་རྩ་ཁམས་ཀྱི་ཐོག་ནས་དེའི་སྒོ་ནས་སློབ་སྦྱོང་བྱས་སོང་ཟེར་ཏེ་ཆ་འགྲིག་འོང་དུས། དེ་ནས་ཁོ་རང་དེ་ཁོད་སྙོམས་པོ་བྱས། བློ་འཛིན་འདྲ་བྱས་ན་ཁོད་སྙོམས་པོ་བྱས་བསྡད་ཐུབ་པ་སོགས་དེ་འདྲའི་འོང་སྲིད་པ་རེད་ཟེར། དེ་འདྲའི་བྱེད་དུས་ང་ཚོས་དགེ་བ་བསྒྲུབ་ན་ཡང་དགེ་བའི་ལས་དེ་རྟག་ཏུ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ཡང་ན་རྒྱུན་ལྡན་དུ་བྱེད། ཡང་ན་རྟག་ཏུ་ཟེར་བ་དེ་ལ་ཡང་ན་རྒྱུན་ལྡན་དུ། ཡང་ན་དེ་ནི་དཔེར་ན་དུས་ཆེན་ཁྱད་པར་ཅན་དེ་འདྲའི་གི་སྐབས་ལས་ན་ནིང་མཆོད་པ་ཅིག་ཕུལ་བ་ཡིན་ན། ད་ལོ་ཡང་དེའི་གི་དུས་ཚོད་ཏག་ཏག་སླེབས་དུས་མཆོད་པ་ཕུལ་རྒྱུ་དེ་གལ་ཆེན་པོ་ཆགས་ཡོད་རེད། དེ་ཡང་ལས་ཀ་དེ་ལ་གདེང་ཚོད་ཡོད་པ་དང་སྲ་བརྟན་ཡོད་པ་ཅིག་འགྱུར་འགྲོ་དུས་ལས་ཀ་དེ་ཤུགས་ཆེན་པོ་འགྱུར་འགྲོ་རེད། ལས་ཤུགས་ཆེན་འགྱུར་རྫས་གཅིག་དེ་རེད། དེ་ནི་མི་དགེ་བ་ཡིན་ན་ཡང་དེ་ཡིན་པ་རེད། ན་ནིང་སྲོག་བཅད་པའི་དུས་ཚོད་ཏག་ཏག་གི་ད་ལོ་ཡང་དེའི་ཏག་ཏག་གི་བཅད་བསྡད་པ་ཡིན་ན། དེ་ནི་མི་དགེ་བ་དེ་སྟོབས་ཆེན་པོ་ཆགས་འགྲོ་ཟེར། མི་དགེ་བའི་ལས་དེ། མི་དགེ་བའི་གི་ལས་ཀ་ཅིག་སློབ་སྦྱོང་བྱས་ན་འདྲ། མི་དགེ་བའི་ལས་ཅིག་བྱས་ན་དེ་ནི་རྟག་ཏུ་བྱེད་པ། རྒྱུན་ལྡན་དུ་བྱེད་པ། དུས་ཚོད་ངེས་ཅན་ཞིག་ལ་བྱེད་པ་གཉིས་ཡོད་རེད། རྟག་ཏུ་བྱེད་པ་དེ་ལ། དེ་གཉིས་ཀྱི་ཐོག་ནས་ལས་ཀ་དེ་བྱས་ན་མི་དགེ་བའི་ལས་ཀ་དེ་སྟོབས་ཤུགས་ཆེན་པོ་འགྱུར་སྟངས་དེ་གཅིག་པ་རེད། དེ་ནས་སྔ་དྲོ་ཕྱི་དྲོ་དེ་འདྲའི་གི་བར་ལ་ཡང་ཁོ་རང་རྒྱུན་ལྡན་དུ་བྱེད་འོང་དུས་རྩ་རླུང་། འཚོ་བ་དེ་འདྲའི་ལ་བརྟེན་ནས་ལུས་ཁམས་ཀྱི་རང་བྱུང་གི་རྩ་རླུང་། དེ་ནས་འཚོ་བ་དེ་འདྲའི་ལ་བརྟེན་ནས་སེམས་ཁམས་ལ་ཞེ་སྡང་འདོད་ཆགས་ཁོང་ཁྲོ་ཟེར་བ་འདྲ་དེ་འདྲའི་ཉི་མ་གཅིག་སྐོར་ར་རྒྱག་འོང་དུས་ཡང་ཁྱད་པར་ཆེན་པོ་ཡོད་རེད། ཤུགས་ཆེ་ཆུང་དེ་འདྲའི་གི་དུས་ཚོད་ཡོད་རེད། ཁྲག་འཁོར་ཤུགས་འགྲོ་བ་བཞིན་དུ་གཅིག་པ་རེད། དེ་འདྲའི་གི་ཐོག་ནས་ཡང་འདོད་ཆགས་ཀྱི་སྤྱོད་པ། ཞེ་སྡང་གི་སྤྱོད་པ། གཏི་མུག་གི་སྤྱོད་པ། དུས་ཚོད་ཏག་ཏག་གི་དེ་འདྲ་ཅིག་ཉི་མ་རེ་རེ་བཞིན་དུ་བྱས་བསྡད་པ་ཡིན་ན། དེ་ནས་ཁོ་རང་དུས་ཀྱི་ཐོག་ནས། དེ་ནས་ཁམས་ཀྱི་ཐོག་ནས། འཚོ་བ་གི་ཐོག་ནས། སེམས་ཁམས་ཀྱི་ཐོག་ནས་དེ་ཤུགས་རྐྱེན་ཆགས་འགྲོ་རེད། རྒྱུན་ལྡན་ཆགས་ནས་ལས་དེ་ནུས་ཤུགས་ཆེན་པོ་ཆགས་འགྲོ་རེད། དེ་འདྲ་ཡིན་དུས་ལས་སྟོབས་ལྡན་དུ་འགྱུར་བ་བྱེད་པའི་གི་རྒྱུ་གཅིག་དེ་རེད། རྟག་ཏུ་བྱེད་པ་ཟེར། རྟག་དང་མངོན་པར་ཞེན་པ་དང་། མངོན་པར་ཞེན་པ་ཟེར་བ་དེ་བསམ་པའི་ཁྱད་པར་རེད། བསམ་པའི་ཁྱད་པར་ལ་མངོན་ཞེན་དྲག་པོས་བྱས་པ་གཅིག་དང་། མངོན་ཞེན་དེ་ཚད་དྲག་པོ་མ་ཡིན་པའི་ཐོག་ནས་བྱས་པ་གཉིས་ཡོད་རེད་གསུངས་རེད། དེ་ནས་ཀུན་སློང་གི་བསམ་པ་ཤུགས་ཆེན་པོར་བྱས། དཔེར་ན་དགེ་བ་ཅིག་བསགས་པ་ཡིན་ན། དགེ་བ་དེ་ལ་ཀུན་སློང་གི་བསམ་པ་དེ། དེ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་བསམ་བསམ། ཕ་མ་བྱས་པའི་སེམས་ཅན་ཐམས་ཅད་ལ་སྙིང་རྗེ་བསྒོམས་ནས་དེ་ནས་ལས་ཀ་བྱེད། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་ནས་ལས་ཀ་བྱེད་པ་ལྟ་བུ། དེ་ཡང་དེ་ནི་ཁ་ཙམ་ཚིག་ཙམ་མ་ཡིན་པ་ཞེ་ཁོག་ནས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཡོད་མཁན་ཅིག་དང་སྒོམ་ཐུབ་མཁན་དེ་འདྲའི་མང་པོ་ཡོད་ར། དེ་འདྲའི་གི་ཐོག་ནས་ལས་ཀ་དེ་བྱས་ན། དེ་ནས་མཆོད་པ་ཕུལ་རྒྱུ་འདྲ་འདྲ། སྒོམ་རྒྱག་རྒྱུ་འདྲ། ཁ་འདོན་བྱེད་རྒྱུ་འདྲ། དགེ་སྒྲུབ་ཅིག་བྱས་ན་ལས་ཀ་དེ་ཀུན་སློང་གི་ཐོག་བསམ་པའི་ཁྱད་པར་གྱི་ཐོག་ནས་ཤུགས་དྲག་པོ་འཇུག་སྲིད་པ་རེད། དེ་གསུངས་རེད། མངོན་པར་ཞེན་པ་དང་ཟེར་རྒྱུ་དེ། མི་དགེ་བའི་ལས་ཅིག་བསགས་པ་ཡིན་ན་ཡང་ཀུན་སློང་གི་བསམ་པའི་ཐོག་ནས་ཡང་མི་དགེ་བའི་ལས་དེ་ཤུགས་རྐྱེན་འབྱུང་བ་རེད། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།